ལན་ལ་རེ་བ་མ་བྱས་པར་གཞན་དག་ལ་ནི་ཕན་པར་མཛོད། སྦྱིན་པ་དང་གཞན་གྱི་དོན་བྱེད་པའི་སྐབས་ལ་ཡ། འདི་རྗེས་མ་ང་ལ་ལན་ཅིག་ཡོང་གི་རེད་བསམ་དྲན་པ་ཡིན་ན་ཚོང་གི་བཟོ་འདྲ་ཆགས་པ་རེད་མ་གཏོགས་སྦྱིན་པ་ཡང་དག་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་ལན་དང་རྣམ་སྨིན་ལ་མི་རེ་བ་ཟེར་དེ་ཡང་ཡང་ཡོང་གི་འདུག་གང་། ངས་ཕར་གཅིག་སྤྲད་ན་ཚུར་གཉིས་སྤྲད་ཀྱི་རེད་བསམ་པའི་ལན་ལ་རེ་བ་དང་། ངས་ད་རེས་ཕར་གཅིག་སྤྲད་ན་སྐྱེ་བ་ཕྱི་མ་ང་འདི་ལ་རྣམ་སྨིན་གྱི་འབྲས་བུ་ཅིག་རག་གི་རེད་བསམ་པའི་འདུག་སེ་བྱས་པ་ཡིན་ན་སྦྱིན་པ་ལ་ཕན་ཡོན་ཡོད་མ་རེད། བྱས་ཙང་ལན་ལ་རེ་བ་མ་བྱས་པར་གཞན་དག་ལ་ནི་ཕན་པར་མཛོད། ལན་ལ་རེ་བ་བྱས་ནས་ཕན་པར་བྱས་པ་ཡིན་ན་ཨ་ནི་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཟེར་ཆགས་ཀྱི་མ་རེད། གཞན་དོན་རྐྱང་རྐྱང་གི་ཆེད་དུ་ཕན་པ་བྱས་པ་ཡིན་ན་ཨ་ནི་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་བྱེད་པ་ཟེར་ཡ་དེ་ཡོང་བསྡད་ཀྱི་ཡོད་རེད། ལན་ལ་རེ་བ་མ་བྱས་པས་གཞན་དག་ལ་ནི་ཕན་པར་མཛོད། སྡུག་བསྔལ་སྐྱེས་བུའི་བརྣག་བྱེད་ཅིང་། བདེ་བ་སློང་དང་ལྷན་ཅིག་སྤྱད། སྡུག་བསྔལ་བྱུང་བ་ཡིན་ན་སོ་སོ་སོས་དེ་བཟོད་པ་བྱེད་དགོས་རེད་མ་གཏོགས་ང་སྡུག་བསྔལ་བྱུང་ཟེར་ནས་མི་གཞན་དག་ལ་བགོ་བཤའ་རྒྱབ་རྒྱུ་ཡོད་མ་རེད་གསུངས་པ་རེད། བདེ་བ་ཅིག་བྱུང་བ་ཡིན་ན་སློང་མཁན་དང་ད་སུ་དང་མཉམ་དུ་ཡོད་ནས་བདེ་བ་དེ་བགོ་བཤའ་བརྒྱབ་ནས་མཉམ་དུ་ལ་བེད་སྤྱོད་བཏང་དགོས་རེད། ཟ་ཡག་ར་ཅིག་ཡོད་ན་མཉམ་དུ་ཟ་དགོས་རེད། ལས་ཡག་ཅིག་ཡོད་ན་གཅིག་པོ་ལས་དགོས་རེད་ཟེར་ཡ་དེ་རེད། ང་ཚོས་ལས་ཡག་དེ་བགོ་བཤའ་བརྒྱབ་ཟ་ཡག་དེ་གཅིག་པོ་ཟ་དེ་དེ་འདྲ་མང་པོ་ཡོད་རེད་པ། དེ་འགྲིག་གི་ཡོད་མ་རེད། སྡུག་བསྔལ་སྐྱེས་བུའི་བརྣག་བྱེད་ཅིང་། སྡུག་བསྔལ་ཅིག་ཡོད་པ་ཡིན་ན་དེ་སོ་སོས་བས་བཟོད་པ་བྱེད་དགོས་རེད། བདེ་བ་ཅིག་ཡོད་པ་ཡིན་ན་དེ་མི་གཞན་པ་དང་མཉམ་དུ་ལ་བགོ་བཤའ་བརྒྱབ་ནས་ལྷན་ཅིག་ཏུ་སྤྱད་དགོས་རེད། ལྷ་ཡི་ཕུན་སུམ་ཚོགས་པས་ཀྱང་། ཁེངས་པ་ཉིད་དུ་མི་བྱ་ཞིང་། ཡི་དྭགས་ཤིན་ཏུ་དབུལ་བ་ཡིས། རྒུད་པས་ཀྱང་ནི་ཞུམ་མི་བྱེད། ལྷ་ཡི་དབང་པོ་བརྒྱ་བྱིན་གྱི་བཟོ་འདྲ་ཅིག་གིས་ཕུན་སུམ་ཚོགས་པ་ཅིག་ཕྱུག་པོ་དང་ཕུན་སུམ་ཚོགས་པ་ཆགས་སོང་ནས་དེ་གིས་ང་རྒྱལ་བྱེད་རྒྱུ་ཡོད་མ་རེད། སེམས་ཁེངས་པ་བྱས་ནས་སྤོབས་པ་མཐོ་པོ་བྱེད་རྒྱུ་ཡོད་མ་རེད། ཡི་དྭགས་ནང་བཞིན་དབུལ་པོ་ཅིག་ཆགས་སོང་ནས་དེ་གིས་སེམས་རྒུད་ནས་དཔེ་དེ་མ་བློ་ཁོག་ཞུམ་བྱས་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། སེམས་ཞུམ་རྒྱུ་ཡོད་མ་རེད། སེམས་ཁེངས་པ་དང་ཞུམ་པ་གཉིས་ཆ་ལོ་ང་རྒྱལ་གྱི་གྲས་རེད། དེ་ཡིན་ཙང་ཁ་ཤས་སེམས་ཞུམ་བསྡད་པ་དེ་འདྲས་འདུག་གོ། དེ་ད་དཔེ་ཞེ་པོ་ཉམ་ཆུང་ཡིན་བསམ་གྱི་ཡོད་རེད་དེ། ཉམ་ཆུང་གང་ཡང་མ་རེད་ད། དེ་ཡི་ང་རྒྱལ་ཆེན་པོ་རེད། ཞུམ་པའི་ང་རྒྱལ་ཟེར་ཡ་དེ་རེད། ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། མི་ཁ་ཤས་ལ་ང་རྒྱལ་མེད་བསམ་པའི་ང་རྒྱལ་ཞེ་པོ་དེ་འདྲ་ཡོད་རེད། ཨོ་མི་ཕ་ང་ན་ང་རྒྱལ་ཆེན་པོ་རེད། ང་ལ་ང་རྒྱལ་མེད་བསམ་དྲན་དེ་ང་རྒྱལ་བྱས་བསྡད་མཁན་དེ་འདྲས། བྱས་ཙང་དེ་འདྲ་ཡིན་ཙང་སེམས་ཁེངས་པ་དང་སེམས་ཞུམ་པ་གཉིས་ཆ་བྱེད་རྒྱུ་ཡོད་མ་རེད། བདེན་པ་གང་གིས་རང་དོན་ལ། རྒྱལ་སྲིད་ཉམས་པར་གྱུར་ན་ཡང་། རང་གི་དོན་ལ་རྟག་སྤྱོད་ཅིང་། དེ་ལས་གཞན་མང་མི་བགྱིའོ། དེ་ཚིག་དེ་ཚིག་འགྲེལ་རྒྱབ་ཁག་པོ་ར་ཅིག་རེད། རྒྱ་འགྲེལ་ནང་ལ་དེ་ག་གེ་མི་འདུག་ལ། རྒྱལ་ཚབ་རྗེ་གི་འགྲེལ་པ་དེ་ནང་ལ་ཉུང་ཉུང་ཅིག་མ་གཏོགས་མི་འདུག་བྱས་ཙང་ཀློག་སྟངས་ནི་དེ་འདྲ་རང་རེད་དེ་ཤག་དེ་ཡིན་ཙང་ང་འདི་ཚིག་འགྲེལ་རྒྱབ་བདེ་པོ་ར་ཅིག་བྱུང་མ་སོང་། ང་རའི་བློ་ལ་འཆར་བདེ་པོ་ར་ཅིག་བྱུང་མ་སོང་། བདེན་པ་གང་གིས་རང་དོན་ལ། བདེན་པ་གང་གིས་རང་དོན་ལ་འཆི་བའམ་ཡང་ན་རྒྱལ་པོའི་སྲིད། ཉམས་འགྱུར་དེ་ནི་རྟག་སྤྱོད་ཅིང་། དེ་ལས་གཞན་དུ་སྤྱོད་མི་བགྱིད། འདི་སྟབས་བདེ་ཡ་འདུག་ག་བྱས་ཙང་འདི་ནང་ལ་བདེན་པ་གང་གིས་རང་དོན་ལ་རྒྱལ་སྲིད་ཉམས་པར་གྱུར་ན་ཡང་། རང་གི་དོན་ལ་རྟག་སྤྱོད་ཅིང་། དེ་ལས་གཞན་མང་མི་བགྱིའོ། རང་གི་དོན་ལ་རྟག་སྤྱོད་ཅིང་ཟེར་ཡ་དེ། དར་ཊིཀ་ནང་དེ་འདྲའི་གི་བཟོ་འདྲ་ཞིག་འདུག་ད་ང་གཅིག་པུ་དེ་ཚིག་འགྲེལ་བརྒྱབ་ན་སྟབས་བདེ་ཡ་ཡོང་ས་རེད། བདེན་པ་གང་གིས་རང་དོན་ལ་འཆི་བའམ་ཡང་ན་རྒྱལ་པོའི་སྲིད། ཉམས་འགྱུར་དེ་ནི་རྟག་སྤྱོད་ཅིང་། དེ་ལས་གཞན་དུ་སྤྱོད་མི་བགྱིད། དེ་ག་རེ་ཟེར་བ་རེད་ཟེར་ན། བདེན་པའི་དངོས་པོ་ཅིག་བཤད། སྐད་ཆ་བདེན་པ་ཅིག་བཤད་དགོས་བྱུང་བ་ཡིན་ན། སྐད་ཆ་དེ་བདེན་པ་བཤད་པའི་དབང་གིས་རྒྱལ་པོ་རང་ཉིད་ཀྱི་རང་དོན་ཉམས་ནས། ཡང་མིན་ན་སྲོག་འགྲོ་དགོས་ཡ་ར་བ་ཅིག་དང་། ཡང་མིན་ན་རྒྱལ་པོའི་རྒྱལ་སྲིད་ཤོར་དགོས་ཡ་ར་བ་ཅིག་ཡིན་ན་ཡང་། དེ་བདེན་པ་དེ་ལབ་དགོས་བྱུང་ན་ལབ་རྒྱུ་རེད་མ་གཏོགས། དེ་འདུ་ཤེས་བསྒྱུར་ནས་སྐྱག་རྫུན་ཅིག་བཤད་ན་འགྲིག་གི་མ་རེད། དེ་ལས་གཞན་དུ་སྤྱོད་མི་བགྱིད་ཟེར་ནས། ད་ལྟ་འདི་སློབ་དཔོན་ངག་དབང་བསམ་གཏན་གྱི་དེབ་ནང་ལ་ཡོད་པ་དེ་ཏོག་ཙམ་བདེ་ཡ་ར་བ་ཅིག་འདུག་འདི་ཞུས་པར་གྱི་རེད་ཤག་ཞུས་པར་ལྟར་ལེགས་པར་སྣང་བས་བཅོས་སུ་བཞག་གོ། ད་ལྟ་གང་ལ་ཡོད་པ་དེ། འགྱུར་མི་འདྲ་བ་ལྷ་ས་ཞུས་པར་ནང་ལ་ཡོད་པ་དེ་རེད་ཤག་རང་གི་དོན་ལ་རྟག་སྤྱོད་ཅིང་། ད་ཁོ་བསམ་འགྲེལ་དེ་ཚིག་དེ་ཡ་ཚ་མ་ཚ་ཡོད་དུས་ག་ལ། བདག་འདྲི་དེ་གཅིག་པ་ར་ཅིག་རེད། རང་གི་དོན་ལ་རྟག་སྤྱོད་ཅིང་ཟེར་དེ་ང་དེ་བདེ་པོ་ར་ཆགས་ཀྱི་ཡོད་མ་རེད། བདེན་པ་བརྗོད་ཡ་དེ་རང་གི་དོན་ལ་བརྗོད་དགོས་རེད་ཟེར་མཁན་གྱི་བཟོ་འདྲ་ཅིག་རང་གི་དོན་ལ་རྟག་སྤྱོད་ཟེར་དེ་འདྲའི་ར་ཅིག་གོ་འདུག་གོ་འདུག་ཨང་། བྱས་ཙང་དངོས་གནས་བྱས་ན། བདེན་པ་བརྗོད་པ་དེ་ཡིས་རང་གི་དོན་ཉམས་ནས་སྲོག་ཤོར་གྱི་ཡོད་ནའི་རེད། རྒྱལ་སྲིད་ཤོར་གྱི་ཡོད་ནའི་རེད། བྱས་ཙང་བདེན་པ་གང་གིས་རང་དོན་ལ་འཆི་བའམ་ཡང་ན་རྒྱལ་པོའི་སྲིད་དུ་ཕར་སྦྱར་ན་སྟབས་བདེ་ར་ཅིག་འདུག་ག་ད་གང་ཞིག་ཁྱེད་རང་ཚོས་བརྟག་དཔྱད་གནང་རོགས་གནང་། ང་ད་ལྟ་ ཀློག་ཡག་དེ་གཉིས་ཆར་ཀློག་ཡོད། འགྲེལ་པ་རྒྱག་ཡག་དེ་དཔེ་ཆ་ཕར་ནང་ངོས་ནས་ཡོད་པ་ཞུས་པ་ནང་བཞིན་ནས་བརྒྱབ་ནས་སྟབས་བདེ་རེ་བྱུང་སོང་། ཇི་སྐད་གསུངས་པ་དེ་བཞིན་དུ། མཛད་པའི་བརྟུལ་ཞུགས་རྟག་བརྟན་མཛོད། དེ་ན་དཔལ་ལྡན་ས་སྟེང་དུ། ཚད་མ་ཡི་ནི་དམ་པར་གྱུར། རྒྱལ་པོ་དེ་བཅས་དེ་ག་རེ་ལབ་པ་དེ་ལག་ལེན་ལ་བསྟར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་སྔན་མ་རྒྱ་གར་གྱི་ལེགས་བྱང་གི་ནང་ལ་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད། རྒྱལ་པོས་ཚར་གཅིག་ལབ་ཚར་སོང་ན་ཨ་ནི་དེ་ནས་ཚུར་གཅིག་ལྡོག་ཡ་མེད་པར་རྒྱལ་པོའི་སྨྲ་བ་ལན་གཅིག་ཡིན་ཟེར་བྱས་ནས་ཞེ་པོ་ཅིག་དེ་ལ་ཡ། སྲོག་ཕྱིན་པ་ཡིན་ན་ཡང་ཚིག་དེ་མ་ཕྱིན་པ་དགོས་རེད། प्राण जाए पर वचन ना जाए ཟེར་ནས་དེ་ལབ་བསྡད་ཀྱི་འདུག་ཇི་སྐད་གསུངས་པ་དེ་བཞིན་དུ། མཛད་པའི་བརྟུལ་ཞུགས་རྟག་བརྟན། བརྟུལ་ཞུགས་ཟེར་ཡ་དེ་ངང་ཚུལ་དང་ཚུལ་ཁྲིམས་དང་དེ་བཅས་གང་ག་ལ་འགྲོ་གི་རེད། སྤྱིར་བཏང་བརྟུལ་ཞུགས་ཟེར་ཡ་གི་ཚིག་དེ་གི་དོན་དག་ཚིག་འགྲེལ་བརྒྱབ་པའི་སྐབས་ལ་བརྟུལ་ཞེས་པ་སྤང་བ་དང་ཞུགས་ཞེས་པ་བླངས་པའང་དེའི་ནང་ལ་འཛུལ་བ་རེད། གནས་ཚུལ་གང་ཡང་རུང་བ་ཅིག་ཕར་སྤངས་ནས་གནས་ཚུལ་གཞན་པ་ཅིག་ཚུར་ལེན་པ་དེ་ལ་བརྟུལ་ཞུགས་ཟེར་གི་རེད། དེ་ལེགས་སྦྱར་གྱི་སྐད་ལ་བར་ཏ་ཟེར་ཡ་དེ་རེད། མཛད་པའི་བརྟུལ་ཞུགས་རྟག་བརྟན་མཛོད། དེ་ན་དཔལ་ལྡན་ས་སྟེང་དུ། ཚད་མ་ཡི་ནི་དམ་པར་གྱུར། གང་གསུངས་པ་ནང་བཞིན་ལག་ལེན་ལ་བསྟར་བའི་ཚུལ་ཁྲིམས་འདི་བརྟན་པོ་ཅིག་བྱུང་པ་ཡིན་ན། ཨ་ནི་དཔལ་དང་ལྡན་པའི་རྒྱལ་པོ་ཁྱེད་རང་ས་ཡི་སྟེང་འདི་ལ་མི་གང་གའི་ཚད་མ་བཟུང་ཡག་གི་ཚད་མའི་མཆོག་རབ་ཅིག་ཚད་མའི་སྐྱེས་བུ་དམ་པ་ཅིག་ལ་ཡ་ཁྱེད་རང་ཆགས་འགྲོ་གི་རེད། འོ་ད་དེ་ཁོས་ལབ་པ་དེ་བདེན་པ་ཡིན་གྱི་རེད་ཟེར་ནས་གང་གའི་ཆ་བཞག་ཡ་ཅིག་ཆགས་འགྲོ་གི་རེད། ཚད་མ་ཡི་ནི་དམ་པར་གྱུར། ཁྱོད་ནི་རྟག་ཏུ་ཐམས་ཅད་ལ། ལེགས་པར་བརྟགས་ཏེ་མཛད་པ་དང་། ཡང་དག་ཇི་བཞིན་དོན་གཟིགས་པས། གཞན་གྱི་དྲིང་མི་འཇོག་པར་མཛོད། གཞན་ལ་མ་བསྟུན་པ། ཁྱོད་ནི་རྟག་ཏུ་ཐམས་ཅད་ལ། ལེགས་པར་བརྟགས་ཏེ་མཛད་པ་དང་། ཡང་དག་ཇི་བཞིན་དོན་གཟིགས་པས། གཞན་གྱི་དྲིང་མི་འཇོག་པར་མཛོད། ཉེར་ལྔ་པ་དེ་རེད། རྫོགས་པ་དེ་རེད། རྒྱལ་པོ་ཁྱོད་ནི་རྟག་ཏུ་བྱ་བ་ཐམས་ཅད་ལ། བྱ་བ་ག་འདྲས་བྱས་ནས་ཐམས་ཅད་ལ་ལེགས་པར་བརྟགས་ཏེ་མཛད་པ་དང་། བརྟག་དཔྱད་གཟབ་གཟབ་བྱས་ནས་ཨ་ནི་གཞི་ནས་ཕྱག་ལེན་བསྟར་རོགས་གནང་། ཡང་དག་ཇི་བཞིན་དོན་གཟིགས་པས། གཞན་གྱི་དྲིང་མི་འཇོག་པར་མཛོད། ལས་དོན་ག་འདྲས་བྱས་ནས་དེའི་གནས་ཚུལ་གྱི་དོན་དག་ཐམས་ཅད་ཡང་དག་པ་ཇི་ལྟ་བ་བཞིན་དུ་ཁྱེད་རང་རང་གིས་ཕྱིན་པར་བྱས་ནས་མི་གཞན་པ་ཚོ་ལ་ཡ་བརྙས་རྒྱབ་མ་དགོས་པ་ཅིག་མི་གཞན་པ་ལ་ལྟོས་མ་དགོས་པ་བརྟེན་མ་དགོས་པ་འོ་དེ་འདྲས་ཅིག་རང་རྐྱ་ཐུབ་པ་ཅིག་མཛད་དགོས་དེ་གལ་ཆེན་པོ་རེད་ཅེས་པ་རེད། མི་བདག་རྣམས་ཀྱི་སྤྱོད་པ་ནི། ཤིན་ཏུ་བརྟག་ཅིང་དཔྱད་པར་བྱ། གང་ཕྱིར་མ་བརྟགས་སྤྱོད་པ་ཕལ། ཆུང་ཡང་གྲགས་པ་ཉམས་པའི་རྒྱུ། མི་ཕམ་པ་དགེ་ལེགས་རྣམ་རྒྱལ་གྱིས། ལུགས་ཀྱི་བསྟན་བཅོས་ས་གཞི་སྐྱོང་བའི་རྒྱན་ཟེར་ན། མི་བདག་གི་སྤྱོད་པ་བརྟག་པ་ཡིན་པ་ཡོད། འོ་དེ་འདྲས་ཅིག་ནང་དེ་མགོ་དེ་མི་བདག་རྣམས་ཀྱི་སྤྱོད་པ་ནི་ཤིན་ཏུ་བརྟག་ཅིང་དཔྱད་པར་བྱ་ཟེར། ང་སྤུ་གུ་ཆུང་ཆུང་སྒང་ལ་ཡི་གེ་དང་པོ་བསླབ་དུས་སྐབས་ལ། ཡི་གེ་ཀློག་ཡག་གི་དཔེ་ནང་དེ་འདྲས་ཅིག་ཡོད། མི་བདག་རྣམས་ཀྱི་སྤྱོད་པ་ནི་ཤིན་ཏུ་བརྟག་ཅིང་དཔྱད་པར་བྱ། གང་ཕྱིར་མ་བརྟགས་སྤྱོད་པ་ཕལ། ཆུང་ཡང་གྲགས་པ་ཉམས་པའི་རྒྱུ། དེ་ཙང་ཁ་སང་ང་འདི་དྲན་པ་རེད། ངས་ཁྱེད་རང་ཚོ་ལ་རིན་ཆེན་ཕྲེང་བ་བཤད་ཡ་ཁས་བླངས་པའི་སྐབས་ལ། ཤིན་ཏུ་བརྟག་ཅིང་མ་དཔྱད་པ་བྱས་ནས་ཨ་ནི་ཁས་བླངས་པ་ཡིན་ཙང་དོན་དག་ཆུང་ཆུང་ཅིག་རེད་དེ། ཐ་མ་གྲགས་པ་ཉམས་པའི་རྒྱུ་ཆགས་ཡ་ཅིག་རེ་འགྲོ་རེ་འགྲོ་བྱས་པ་རེད། ད་ཚོགས་གསོག་པའི་ཕན་ཡོན་འབྱུང་ཚུལ་འདི་མན་ཆད་འདི་ཚོགས་གསོག་པའི་ཕན་ཡོན་འབྱུང་ཚུལ་འདི་རེད། ད་ལྟ་ངས་འདི་ནང་བཀྲམ་པའི་ས་བཅད་གསུམ་པ་དེ་ལ། ས་བཅད་བཞི་པ་དེ་རེད། ས་བཅད་གསུམ་པ་ཚོགས་གཉིས་ཀྱི་ངོ་བོ་དང་ཡན་ལག་རྒྱས་པར་ཕྱེ་བ་ཟེར་རྫོགས་ནས། ད་ཚོགས་གཉིས་གསོག་པའི་ཕན་ཡོན་ད་དེ་ནས་མར་ཆ་ཚང་དེབ་ཅིག་ལ་ཚོགས་གཉིས་གསོག་པའི་ཕན་ཡོན་འདུག་སེ་མར་བྲིས་ཡོད། ཆོས་ལས་རྒྱལ་སྲིད་བདེ་བ་དང་། ཆོས་ལས་རྒྱལ་སྲིད། འོ་ད་ངས་ཀློག་སྟངས་འགྲིག་མི་འདུག་ཆོས་ལས་རྒྱལ་སྲིད་བདེ་བ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པ་ཡི། བླ་རི་བརྒྱ་བྱིན་འབྱུང་འགྱུར་ཞིང་། བློན་པོ་རྣམས་ཀྱང་ཀུན་ཏུ་འདུད། ད་ཆོས་བྱས་ནས་ཚོགས་བསགས། བསོད་ནམས་དང་ཡེ་ཤེས་ཚོགས་བསགས་པ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན། རྒྱལ་སྲིད་བརྟན་པོ་གནས་ཀྱི་རེད། བདེ་བ་ཐོབ་ཀྱི་རེད། རྒྱལ་སྲིད་དང་བདེ་བ་གཉིས་ལོགས་ཀ་ཕྱེ་ནས་བཤད་པ་ཡིན་ན། ཡང་རྒྱལ་སྲིད་ཀྱི་བདེ་བ་རྒྱལ་སྲིད་ལ་འབྲེལ་བ་བརྒྱབ་ནས་བྱས་ནས་འགྲིག་གི་འདུག་རྒྱལ་སྲིད་བདེ་བ་ཟེར་ན་ད་ལྟ་དེ་དར་ཊིག་གི་ནང་ལ། རྒྱལ་སྲིད་དེ་བདེ་པོ་གནས་པ་འོ་དེ་འདྲས་བྱས་ཤག་རྒྱལ་པོའི་ཆབ་སྲིད་དང་བདེ་བ་གཉིས་པོ་དེ་ལོགས་ཀ་བྱས་ནས་འགྲིག་གི་རེད། རྒྱལ་པོའི་ཆབ་སྲིད་དང་མངའ་དབང་ལ་བརྟེན་པའི་བདེ་བ། ཕྱོགས་ཐམས་ཅད་ལ་རྒྱལ་པོ་ཡག་པོ་ཡོད་རེད་ཟེར་བའི་མཚན་སྙན་པའི་གྲགས་པ། མཚན་སྙན་པའི་གྲགས་པ་དེ། བླ་རི་གི་གཟུགས་སུ་བཀོད་ནས། བླ་རི་ཟེར་དུས་སྐབས་ལ་གནམ་དུ་བཀྲམ་ཡག་གི་རྒྱན་ཆ་དེ་རེད། དེ་རྒྱ་ཆེན་པོ་བླ་རེ་རྒྱ་ཆེན་པོ་གྲྭ་པའི་བླ་རེ་རྒྱ་ཆེན་པོ་འབྱུང་བ་དང་། རྒྱལ་པོ་ཁྱེད་རང་གི་བློན་པོ་དང་ཞབས་ཕྱི་དེ་ཚོ་གིས་དུས་དང་རྣམ་པ་ཀུན་ཏུ་ཡིད་ཆེས་བྱས་ནས་འདོད་པར་བྱེད་ཀྱི་རེད། འདུག་སེ་རེད། འཆི་བའི་རྐྱེན་ནི་མང་བ་སྟེ། སུན་པའི་རྐྱེན་ནི་ཉུང་སྲིད་ཅིག། དེ་དག་ཉིད་ནི་འཆི་བས་ཡང་། དེ་བས་རྟག་ཏུ་ཆོས་མཛོད་ཅིག། བྱས་ཙང་དུས་རྟག་ཏུ་ཆོས་བྱེད་དགོས་ཡ་དེ། འཆི་བ་མི་རྟག་པ་ཡང་ཡང་དྲན་ནས། འཆི་བ་མི་རྟག་པ་ཚར་མང་པོ་བཤད་སོང་། ད་ད་ལྟ་ཡང་ཡང་འདི་ཡང་བསྐྱར་ཡང་བསྐྱར་ཡོང་ཡ་དེ་གལ་ཆེན་པོ་ཡིན་པས། འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཟེར་ནས། ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་ཅེས་པ་རེད་བ། འོ་དེ་ཡིན་ཙང་། སངས་རྒྱས་ཀྱི་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ། དང་པོ་དེ་མི་རྟག་པ་རེད། སྡུག་བསྔལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས་སྐབས་ལ། སྡུག་བསྔལ་བདེན་པའི་རྣམ་པ་བཞིའི་ནང་ལ་དང་པོ་ཡོང་ཡ་དེ། མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ནས་རྣམ་པ་དང་པོ་དེ་དང་པོ་རེད། རྣམ་པ་དང་པོ་དེ་མི་རྟག་པ་རེད། ད་ག་ནང་བཞིན་སངས་རྒྱས་མྱ་ངན་ལས་འདའ་བའི་སྐབས་ལ་གསུང་གི་ཐ་མ་དེ་འདུས་བྱས་ཐམས་ཅད་ནི་མི་རྟག་པའོ་ཟེར་ནས་གསུང་གི་ཐ་མ་དེ་མི་རྟག་པའི་མཇུག་བསྡུས་པ་རེད། མི་རྟག་པ་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། མི་རྟག་པ་བསྒོམ་པའི་སྐབས་ལ། ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་འོང་བ། འཆི་བའི་རྐྱེན་མང་ཞིང་སུན་པའི་རྐྱེན་ཉུང་བ། རྐྱེན་ཉུང་བ་ཟེར་དེ་འདྲའི་མང་པོ་ཅིག་དགོངས་ཚུལ་ཅིག་ཡོད་རེད། ད་དེ་ནང་ལ་འཆི་བའི་རྐྱེན་མང་ལ་སུན་པའི་རྐྱེན་ཉུང་བ་ཟེར་འདུག་སེ་རེད། འཆི་བའི་རྐྱེན་ནི་མང་བ་སྟེ། སུན་པའི་རྒྱུ་ནི་ཉུང་ཟད་ཅིག། དེ་དག་ཉིད་ནི་འཆི་བས་ཡང་། དེ་བས་རྟག་ཏུ་ཆོས་མཛོད་ཅིག། དེ་ཡང་སྒྲ་དེ་གིས་བསྡུས་པ་བྱས་ནས། སྤྱིར་བཏང་འཇིག་རྟེན་གྱི་ནང་ལ། སུན་པའི་རྐྱེན་དེ་འཆི་བའི་རྐྱེན་ལ་བལྟས་ན། ཞེ་དྲག་ཉུང་ཉུང་རེད་གསུངས་པ་རེད། ད་ང་ཚོ་འདུག་སེ་བསྡད་པའི་སྐབས་ལ། རླུང་དེ་ཡང་བཙོག་པ་རེད། ཆུ་དེ་ཡང་བཙོག་པ་རེད། གྲོང་ཁྱེར་དེ་ཡང་བཙོག་པ་རེད། ག་རེ་བྱས་པ་ཡིན་ནའི་ག་པར་མགོ་ལྕོག་བརྒྱབ་པ་ཡིན་ནའི་ན་ཚ་ཡོང་ཡག་ཅིག་དང་། ཤི་ཡག་གི་རྐྱེན་རབ་མང་པོ་ཞེ་པོ་ཅིག་མཐོང་བསྡད་ཡོད་རེད་བ། ང་རང་ཚོ་གང་ལ་ལོངས་སྤྱོད་ཡག་གི་ལོངས་སྤྱོད་ཡག་དེ་ཆེད་དུ་གང་ག་ལ་ད་ལྟའི་གནས་སྐབས་འདི་ལ་འཆི་བའི་རྐྱེན་གྱི་བཟོ་འདྲ་ཅིག་རག་བསྡད་ཡོད་རེད། རེད་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་ལྟ་ང་ཚོ་སུན་པའི་རྐྱེན་ཡིན་ཟེར་མཁན་མང་པོ་ཅིག་གིས། སྟབས་ཀྱིས་མ་འགྲིག་པའི་སྐབས་ལ་ཡ་སུན་པའི་རྐྱེན་གང་ཡིན་པ་ཅི་དེ་འཆི་བའི་རྐྱེན་ལ་འགྲོ་སྲིད་པ་ཅིག་རེད། ཁ་ལག་ཟ་ཡག་དེ་སུན་པའི་རྐྱེན་རེད། ཁ་ལག་ཟ་སྟངས་མ་འགྲིག་ནས་ཤི་འགྲོ་མཁན་མང་པོ་ཡོད་རེད། སྨན་ཟ་ཡག་དེ་དེ་བས་ཀྱང་གི་སུན་པའི་རྐྱེན་ཅིག་རེད། སྨན་ལོག་ཐལ་ནས་ཤི་བ་མང་པོ་ཡོད་རེད། རང་ཉིད་སྲུང་ཡག་གི་ཆེད་དུ་ཁ་ཤས་ཀྱིས་མཚོན་ཆ་དང་གོ་ཆ་ལ་སོགས་པ་ཉར་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་ཡང་གཅིག་གིས་རྒྱ་གཉིས་ཕོར་གཉིས་ཤོར་ནས་སོ་སོའི་མེ་མདའ་གིས་སོ་སོ་བསད་བསྡད་པ་དེ་འདྲ་མང་པོ་ཡོད་རེད། ཉི་མ་རྟག་པར་ཚགས་པར་ནང་དེ་ཡོང་གི་འདུག་ཨང་། གཅིག་གིས་འབམ་ར་བ་དེ་འདྲས་བཟོས་བསྡད་མཁན་དེ་འདྲས་ཀྱིས་ཟུག་གི་ཟུག་གི་ལ་འབར་ནས་ནི་ཤི་བ་རེད་ཟེར་ཡག་གི་བཟོ་འདྲ་བོ། ནི་ལྷག་པར་དུ་ང་ཚོས་ཞེ་པོ་ཡག་པོ་བྱས་ནས་བེད་སྤྱོད་བཏང་ཡག་གི་གནམ་གྲུ་དང་། གྲུ་གཟིངས་དང་། མོ་ཊ་དང་། རི་དང་། དེ་ཚོ་ཚང་མ་ལོ་མི་མང་པོ་ཤི་བའི་རྐྱེན་དེ་ཚོ་བྱས་བསྡད་ཀྱི་འདུག་ག། བྱས་ཙང་སུན་པའི་རྐྱེན་གྱི་ནང་ལོགས་ལ་ཡང་འདི་འདྲས་ཅིག་གིས་སུན་པའི་རྐྱེན་ཤི་བའི་རྐྱེན་བྱས་ཡ་ཡོད་མ་རེད་ཟེར་ཅེས་ཡོད་མ་རེད། ད་ལྟ་ང་ཚོ་ཁང་པ་རྫིག་པོ་ཅིག་ནང་བསྡད་ཡོད་རེད། ཁང་པ་རྫིག་པོ་དེ་སུན་པའི་རྐྱེན་གྱིས་མཐུན་རྐྱེན་ཅིག་ཡིན་བསམ་གྱི་ཡོད་རེད། ས་ཡོམ་ཅིག་བརྒྱབ་ནས་ཁང་པ་དེ་མར་ཞིག་སོང་ན་ཁང་པ་འདིའི་འོག་ལ་བསད་བཞག་གི་རེད་བ། བྱས་ཙང་སུན་པའི་རྐྱེན་ཡིན་ཟེར་ཡ་དེ་ཤི་བའི་རྐྱེན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་། འཆི་བའི་རྐྱེན་མང་བ། སུན་པའི་རྐྱེན་ཉུང་བ་ཙམ་དུ་མ་ཟད། སུན་པའི་རྐྱེན་དེ་ཚོ་ཡང་འཆི་བའི་རྐྱེན་ལ་འགྱུར་སྲིད་པ་ཡིན་ཙང་། ཨ་ནི། གནས་སྐབས་ཅིག་ལ་ཤི་གི་མ་རེད། ང་རྒྱལ་པོ་ཡིན། མཐུན་རྐྱེན་བཟང་པོ་ཡོད། སྨན་པ་ཡག་པོ་ཡོད། འཕྲོད་བསྟེན་ཡག་པོ་ཡོད། ཨོ་དེ་འདྲ་ཡིན་པ་ཡིན་ཙང་ཤི་གི་མ་རེད་བསམ་ནས་དྲན་རྒྱུ་ཡོད་མ་རེད་ཅེས་པ་རེད། ཁ་སང་རང་ང་ཚོས་ཕར་འགྲོ་ཚུར་འགྲོ་བྱས་བསྡད་མཁན་གྲོགས་པོ་ཅིག་མདང་དགོང་དགོང་དག་ཤི་ཚར་ཤག། བྱས་ཙང་དེ་ཡིས་ད་རེས་ང་བསམ་བློ་ཕངས་སེམས་ཕངས་པོ་ཞེ་དྲག་བྱུང་ལ། དེ་ནམ་རྒྱུན་ང་རའི་བསམ་པ་ལ་མི་དེ་གཟུགས་པོ་ཐང་པོ་ཡོད་བསམ་དྲན་བསྡད་ཡ་ཅིག་ཡོད། རྒྱགས་པ་དེ་འདྲའི་ཡོད་མ་རེད། ཅིག་ག་དུས་ཡིན་ནའི་གྲུང་པོ་ར་བོ་ཅིག་ཡོད་རེད། ཁ་སང་ཞོགས་ཀས་ཐང་ཐང་རེད་ཟེར་གྱི་འདུག། མདང་དགོང་དགོང་དག་ཆུ་ཚོད་10་པ་ལ་གྲོངས་ཚར་འདུག། དེ་རེད། ད་དེའི་རྗེས་ཀྱི། དེ་བས་རྟག་ཏུ་ཆོས་མཛོད་ཅིག། དེའི་གཤམ་མ་དེ། འདིར་རང་གནས་རྟག་ཏུ་ཆོས་མཛད་ཟེར་ཡ་ཞིག་འདུག། བདུན་ཚིགས་ཀྱི་བདུན་དེ་ཚང་གི་ཡོད་རེད་དེ་འདེགས་འགྱུར་ཉམས་ཤག། དེ་ཡིན་ཙང་འདི་ནོར་བ་ཡིན་གྱི་རེད་བསམ་གྱི་འདུག། འདི་ཕལ་ཆེར་ག་རེ་ཟེར་དགོས་རེད། དཔེ་ཆ་ནང་ལ་འབྲི་སྟངས་མི་འདྲ་བ་དེ་འདྲ་ཡིན་པའི་བཟོ་འདྲ་ཞིག་མི་འདུག། འདི་ནོར་བ་ཡིན་གྱི་རེད་བསམ་གྱི་འདུག། དེ་ཡིན་ཙང་དཔེ་ཆ་ཕ་ནང་ངོས་ནས་ཡོད་པ་ནང་བཞིན་བྱས་ནས། འདི་ལྟར་རྟག་ཏུ་ཆོས་མཛད་ན་ཟེར་ཡ་འདི་རང་དག་པ་བྱས་ནས་ཆ་བཞག་ནས་བྱས་ན་འགྲིག་ཡ་ར་ཅིག་རེད། འདི་རང་གནས་རྟག་ཏུ་ཆོས་མཛད། འདི་རང་གནས་སྟངས་ལྟོ་ཆུད་མཛད་ད་འདུག་སེ་ལབ་པ་ཅིག་རེད་བ། བྱས་ཙང་བོད་སྐད་ལ་སྡེབ་སྦྱོར་ཉམས་འགྲོ་དུས་སྐབས་འདི་འདྲས་རེད་འགྲོ་བ་རེད། གཞན་དངོས་གནས་བྱས་ན་རྟག་ཏུ་ཟེར་མཉམ་དུ་ལབ་དགོས་རེད་བ། ད་རྟག་ཏུ་ཟེར་མཉམ་དུ་ལབ་པ་ཡིན་ན་ཆུད་མཛད་ཟེར་ཡ་དེ་ཡང་དེའི་ཚིག་གི་རྐང་པ་དེ་འགྲིག་མ་སོང་། འདི་རང་གནས་སྟངས་ཟེར་ལབ་པ་ཡིན་ན་ལྟོ་ཆུད་མཛད་ཟེར་དུས་སྐབས་ལ་ཨ་ནི་ཁོ་སྡེབ་སྦྱོར་རྩ་ནས་འགྲིག་མ་སོང་། བདུན་ཚིགས་ཚང་ཡོད་རེད། ཚང་བསྡད་ཡོད་རེད། སྡེབ་སྦྱོར་འགྲིག་ཡོད་མ་རེད། བྱས་ཙང་བོད་སྐད་ལ་ཡ་ང་ཚོས་འགྲེལ་བཤད་མ་བྱས་པ་མ་གཏོགས་སྡེབ་སྦྱོར་གྱི་གནས་སྟངས་དེ་གལ་ཆེན་པོ་ཡོད་བསྡད་པ་ཅིག་དངོས་གནས་དྲང་གནས་རེད། འདི་ལྟར་རྟག་ཏུ་ཆུད་མཛད་ན། འཇིག་རྟེན་ཀུན་དང་བདག་ཉིད་ལ། ཉམས་བདེར་འགྱུར་བ་གང་ལགས་པ། དེ་ཉིད་རེ་ཞིག་སྟོང་མོ་ལགས། འོ་དེ་འདྲས་བྱས་ནས་དུས་རྟག་ཏུ་འཆི་བ་མི་རྟག་པ་བསམ་ནས་ཆུད་མཛད་པ་ཡིན་ན། སེམས་ཅན་ཐམས་ཅད་དང་འཇིག་རྟེན་ཀུན་གྱི་སེམས་ཅན་ཐམས་ཅད་དང་། བདག་ཉིད་ལ་ཡང་ཚེ་འདི་ལ་ཉམས་བདེ་བ། སྐྱེ་བ་ཕྱི་མ་ཉམས་བདེ་བར་འགྱུར་བ། མཐར་ཐུག་ངེས་ལེགས་ཀྱི་གོ་འཕང་ཐོབ་པར་འགྱུར་བ། འོ་དེ་འདྲ་ཡིན་ཙང་། དེ་ཨ་ནི་དཔེ་ཕུན་སུམ་ཚོགས་པ་དང་ཆོག་པ་ཅིག་རེད། སྟོང་མོ་ལགས་ཟེར་ཡ་དེ། འདང་ངེས་ཤིན་པ། ཞེ་དྲག་མང་པོ་རེད་ཟེར་ཡ་དེ། རྒྱ་འགྲེལ་གྱི་ནང་ལ་ཆོག་པ་དེ་ཏི་པུར་མང་བ་ཟེར་འདུག་ཏི་པུར་མང་བ་ཟེར་ཡ་དེ་ཤིན་ཏུ་མང་བ་ཟེར་ཡ་གི་དོན་དག་རེད། དེ་ཉིད་རེ་ཞིག་སྟོང་མོ་ལགས་ཟེར་ག་ལ་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་དེ་ལྟ་བུ་དེ་གནས་སྐབས་གཅིག་གི་རིང་ལ་འདང་ངེས་ཤིན་པ། ད་ཆོག་ཤེས་རབ་བྱས་པ་ཡིན་ན་བྱས་ཆོག་ཡ་ཅིག་གི་གནས་སྟངས་ཅིག་ཆགས་ཡོད་རེད་གསུང་གི་རེད། དེ་ནི་རེ་ཞིག་སྟོང་མོ་ལགས། ད་ཆོས་ཀྱི་ཕན་ཡོན། ཆོས་བྱས་པའི་ཕན་ཡོན་ག་རེ་ཅིག་ཡོད་རེད་ཟེར་ན། ཚེ་འདི་ལ་ཡ་ཆོས་ཀྱི་བདེ་བར་གཉིད་ལོག་ཅིང་། བདེ་བར་སད་པ་དག་ཏུ་འགྱུར། ནང་གི་བདག་ཉིད་སྐྱོན་མེད་པས། རྨི་ལམ་དག་ཀྱང་བདེ་བ་མཚུངས། དེ་གསལ་པོ་འདུག་བ། ཆོས་བྱེད་མཁན་གྱི་མི་དེ་སེམས་ཁྲལ་མེད་པ་ཡིན་ཙང་གཉིད་ཁུག་དུས་སྐབས་ལ་གཉིད་སྐྱིད་པོ་བྱས་ཁུག་གི་ཡོད་རེད། གཉིད་སད་པའི་སྐབས་ལ་ཞེད་སྣང་ར་བ་མེད་པ་བྱས་ནས་བདེ་བར་བྱས་ནས་སད་ཀྱི་ཡོད་རེད། ཆོས་ཀྱི་ཚིགས་སུ་བཅད་པའི་མདོ་ནང་ལ་འདུག་ག་དེ་གཅིག་པ་རེད། ནང་གི་བདག་ཉིད་སྐྱོན་མེད་པས། རྨི་ལམ་དག་ཀྱང་བདེ་བ་མཚུངས། རང་གི་སེམས་ཀྱི་ནང་གི་རྣམ་རྟོག་ལ་ཡ་སྐྱོན་མེད་པ་ཡིན་ཙང་། བདག་ཉིད་སྐྱོན་མེད་པ་ཡིན་ཙང་རྨི་ལམ་ཡང་སྡུག་ཅག་དེ་འདྲ་མཐོང་གི་མ་རེད། རྨི་ལམ་ཡང་བདེ་བ་མཐོང་གི་རེད་ཅེས་པ་རེད། ཕ་མ་སྲི་ཞུ་ལྷུར་ལེན་དང་། རིགས་ཀྱི་གཙོ་ལ་རིམ་གྲོ་དང་། ལོངས་སྤྱོད་ལས་སྤྱོད་ཟོས་བཏུང་དང་། ཚིག་ཉམས་ཕྲ་མ་མེད་ལྡན་པའི། བརྟུལ་ཞུགས་ཚིག་གཅིག་བྱས་པ་དེ། ལྷ་ཡི་དབང་པོ་ཉིད་དུ་ནི། ད་དུང་དུ་ཡང་ལྷ་དབང་གིས། དེ་བས་དེ་འདྲའི་ཆོས་བསྟན་མཛོད། རང་གི་ཕ་མ་དང་རྒན་རབས་ལ་སྲི་ཞུ་ལྷུར་ལེན་པ་དང་། རིགས་ཀྱི་གཙོ་བོ་ལ་གུས་ཞབས་དང་རིམ་གྲོ་བྱེད་པ། རིགས་ཀྱི་གཙོ་བོ་ཟེར་ཏེ་རིགས་ཀྱི་བདག་པོའམ། སོ་སོའི་རིགས་ཀྱི་ནང་ནས་རྒན་པ་དང་མཁས་པ་དེ་ལ་རིགས་ཀྱི་གཙོ་བོ་ཟེར་བ་རེད། ལོངས་སྤྱོད་དེ་ཡང་མིན་ན་སོ་སོས་ཡག་པོ་བྱས་ནས་ལེགས་པར་སྤྱད། བེད་སྤྱོད་བཏང་ཐུབ་པ་ཅིག་དགོས་རེད། ཨ་ནི་ལོངས་སྤྱོད་དེ་ཡང་མིན་ན་སྦྱིན་པ་བཏང་ནུས་པ་ཅིག་དགོས་རེད། ལོངས་སྤྱོད་དེ་རྒྱུ་ཅ་ལག་ཡོད་པ་དེ་བེད་སྤྱོད་ག་འདྲས་ཡོང་གི་རེད་ཟེར་ན། སྦྱིན་པ་བཏང་ན་ནི་ཡག་ཤོས་དེ་རེད། སྦྱིན་པ་བཏང་མ་ཐུབ་ན་སོ་སོས་བེད་སྤྱོད་བཏང་དགོས་རེད། སྦྱིན་པ་ཡང་མ་བཏང་བ་བྱས། བེད་སྤྱོད་ཡང་མ་བཏང་བ་བྱས་བྱས་པ་དེ་འཕྲོ་བརླག་རེད། ཤི་འགྲོ་དུས་སྐབས་ལ་མཉམ་དུ་ཁེ་སང་རག་གི་མ་རེད། གང་ག་ལས་བསྡད་ཀྱི་རེད། ལས་པ་བྱས་དེ་མི་གང་ག་རྩོད་པ་རྒྱག་གི་ཞིག་ཆགས་ཀྱི་རེད། གཟབ་གཟབ་བྱས་ནས་མ་ལས་པ་ཡིན་ན། ལོངས་སྤྱོད་ལས་སྤྱོད་ཟོས་བཏུང་དང་། རང་གི་ལོངས་སྤྱོད་ལ་སོ་སོས་སྤྱོད་པའམ་སྦྱིན་པ་བཏང་བ་ལ་སོགས་པའི་ལེགས་པར་སྤྱོད་པ་དང་། བཟོད་པ་བསྒོམ་པ་དང་། གཞན་ལ་སྦྱིན་པ་གཏོང་བ་དང་། ཚིག་འཇམ་པར་སྨྲ་བ་དང་། ཕྲ་མ་མེད་པ་དང་། བདེན་པའི་ཚིག་སྨྲས་པ་ལ་སོགས་པ་དེ་འདྲས་ཀྱི་བརྟུལ་ཞུགས་ཚིག་གཅིག་བྱས་པ་ཡིན་ན་ཡང་ལྷ་ཡི་དབང་པོ་གི་གོ་འཕང་ཐོབ་ཀྱི་རེད། ལྷ་ཡི་དབང་པོ་གོ་འཕང་གཅིག་མ་ཟད་མང་པོ་ཐོབ་ཀྱི་རེད། ད་དུང་དུ་ཡང་ལྷ་དབང་གིས། ཡང་ནས་ཡང་དུ་ལྷ་ཡི་དབང་པོ། ལྷ་ཡི་དབང་པོ་ཉིད་ཐོབ་ནས་ད་དུང་ཡང་ལྷ་དབང་བྱེད་པ་དེ་བས་དེ་འདྲ་བའི་ཆོས་དེ་ནི་རྒྱལ་པོ་ཁྱེད་རང་གིས་བསྟན་པར་མཛོད། འོ་དེ་རེད། རྫིའུ་ཚོས་300ཁ་ཟས་དག། ཉིན་རེ་དུས་གསུམ་བྱིན་པས་ཀྱང་། བྱམས་པ་ཡུད་ཙམ་ཐང་ཅིག་གི། བསོད་ནམས་དག་ལ་ཆར་མི་ཕོད། ད་བྱམས་པ་དང་། སྙིང་རྗེ་དང་། དགའ་བ་དང་བཏང་སྙོམས་ལ་སོགས་པའི་ཚད་མེད་བཞི་བསྒོམས་པའི་བསོད་ནམས་དེ་ཧ་ཅང་གི་རྒྱ་ཆེན་པོ་ཡིན། ད་རྫིའུ་ཚོས་ཟེར་དུས་སྐབས་ལ། རྫ་མ་ཆུང་ཆུང་ནང་ལ་བཙོས་བཞག་པའི་འབྲས་དང་ཁ་ཟས། ཅན་ཁོ་གྲངས་ཀ་མང་བ་རེད། འདུལ་བའི་ལུང་གི་ནང་ལ་ངས་མཐོང་བསྡད་ཡ་གཅིག་ལ། རྫ་མ་ལ་བཙོས་པ་དེ་དམངས་ཀྱི་ཟས་དང་། རྫིའུ་བཙོས་པ་དེ་མི་བྱེ་བྲག་པའི་ཟས་བྱས་ནས། རྫིའུ་བཙོས་ཟེར་ཡ་དེ་ཁ་ལག་ཡག་གི་གྲངས་ནས་རྒྱ་གར་ལ་བརྩི་གི་ཡོད་རེད། བྱས་ནས་དེ་འདྲས་ཅིག་ཡོད་རེད། ད་དེ་ཡིན་མིན་གང་ཤེས། ད་གང་ལྟར་འདི་ནང་ལ་རྫིའུ་བཙོས་ཟེར་ཡ་དེ་དར་ཊཱིཀ་གི་ནང་ལ་བྲེ་10ལྷག་བཙོ་ཐུབ་པའི་ཕྲོ་མའམ་ཁོག་མ་དེ་ལ་ཡ་རྫིའུ་ཟེར་ལབ་གི་རེད་གསུངས་ཤག། དེ་འདྲ་བསྲུང་བྱ་རྩོད་པ་དེ་ལ་ཚུལ་མའི་གྲངས་ཀ་60་དང་ལྡན་པའི། ད་ཚུལ་མའི་གྲངས་ཀ་60་ཟེར་དུས་ག་ལ་ཞེ་དྲག་མང་པོ་རེད་པ། རྒྱ་མི་དེ་ཚོས་ཁ་ལག་བཏང་དུས་ག་ལ་ཞེ་པོ་མང་པོ་ཡིན་ཟེར་བ་དེ་23་རྩ་4་ཅིག་མ་གཏོགས་བཏང་ཡ་མི་འདུག་ད་རྫིའུ་ཚུད་པའི་ཁ་ལག་དེ་ནི་ཚོད་མ་གྲངས་60་ཡོད་དེ་ད་ཁ་ལག་རྒྱས་པོ་ཞེ་པོ་ཅིག་རེད། དེ་འདྲས་ཀྱི་ཁ་ཟས་དེ་ཉི་མ་རེ་རེ་བཞིན་དུ་དུས་གསུམ་དུ་སློང་བ་པོ་ཚོ་ལ་བྱིན་པའི་བསོད་ནམས་ལས་ཀྱང་། བྱམས་པ་ཡུད་ཙམ་གྱིས་བསྒོམས་པ་དང་ཐང་ཅིག་བསྒོམས་པ་དེའི་བསོད་ནམས་དག་ལ་ཆར་ཕོད་ཀྱི་མ་རེད། ད་ཡུད་ཙམ་ཟེར་ཡ་དང་ཐང་ཅིག་ཟེར་ཡ་དེ། ཡུད་ཙམ་ཐེངས་གཅིག་ནི་ཡིན་གྱི་མ་རེད། བྱམས་པ་ཡུད་ཙམ་ཐང་ཅིག་གི་བསོད་ནམས་དག་ལ་དེ་ཐང་ཅིག་ད་ག་དཔེ་ཆ་རྙིང་པ་ནང་ད་ག་འདུག་སྐད་ཅིག་ཐང་ཅིག་ཡུད་ཙམ་ཟེར་ན་ནམ་རྒྱུན་དུ་ཟེར་དུས་ག་ལ་ཡུད་ཙམ་དེ་ཐང་ཅིག་ལས་ཆུང་བ་འདྲ་པོ་ཅིག་རེད། དུས་ཀྱི་ཚིག་བྱས་དུས་ག་ལ། བྱས་ཙང་བྱམས་པ་དེ་ཐང་ཅིག་ཙམ་གྱི་ཡུན་ཚད་ལ་བསྒོམས་པ་དང་། ཡུད་ཙམ་གྱི་ཡུན་ཚད་ལ་བསྒོམས་པ་དེའི་བསོད་ནམས་དེ་ཨ་ནི་ཆེ་བ་ཡོད་རེད། རྫིའུ་ཚོའི་བསྲུང་བྱའི་ཁ་ཟས་ཉི་མ་རེ་བཞིན་དུ་དུས་གསུམ་དུ་སློང་བ་པོ་ལ་བྱིན་པ་ལས་ཀྱང་། ཁ་ལག་མང་པོ་ཞེ་པོ་ཅིག་བཏང་བ་ལས་ཀྱང་ཨ་ནི་བྱམས་པ་ཡུད་ཙམ་ཐང་ཅིག་བསྒོམས་པ་དེ། ཡུད་ཙམ་དང་ཐང་ཅིག་གིས་བསྒོམས་པ་དེ་བསོད་ནམས་ཆེ་བ་རེད། བསོད་ནམས་དག་ལ་ཆར་མི་ཕོད། ལྷ་མི་བྱམས་པར་འགྱུར་བ་དང་། དེ་དག་ཀྱང་ནི་བསྲུང་བ་དང་། ཡིད་བདེ་བ་དང་། བདེ་མང་དང་དུག་དང་མཚོན་གྱི། དུག་དང་མཚོན་གྱི་གནོད་མེད་དང་ཡིན་གྱི་རེད་པ། ད་དཔེ་ཆ་གཅིག་པུ་ནང་གནོད་མེད་དང་ཟེར་འདུག་དུག་དང་མཚོན་གྱི་གནོད་དེ་དང་ཟེར་ཡ་དེ་ཕལ་ཆེར་ནོར་ཡིན་གྱི་རེད། དུག་དང་མཚོན་གྱི་གནོད་པ་མེད་པ་དང་ཟེར་ནས་འགྲེལ་པ་ནང་ལས་གནོད་པ་མེད་པ་འདུག་དེ། ཁ་ཤས་ལ། ཀློག་སྟངས་མི་འདྲ་བ་བྱས་ནས་ག་རེ་དག་པ་ཡིན་ག་རེ་མ་དག་པ་ཡིན་བརྟག་དཔྱད་བྱེད་དགོས་མཁན་དེ་འདྲ་ཡོད་རེད། ཁ་ཤས་ལ་ནོར་རང་རེད། ད་ལྟ་འདི་ནོར་ཡིན་ས་རེད། གནོད་མེད་དང་ཟེར་ནས་ལབ་དགོས་ཀྱི་རེད། དུག་དང་མཚོན་གྱི་གནོད་མེད་དང་། འབད་པ་མེད་པར་དོན་ཐོབ་དང་། ཚངས་པའི་འཇིག་རྟེན་སྐྱེ་འགྱུར་ཏེ། གལ་ཏེ་གྲུབ་པར་མ་གྱུར་ཀྱང་། བྱམས་ཆོས་ཡོན་ཏན་བརྒྱད་ཐོབ་བོ། བྱམས་པ་བསྒོམས་པའི་ཕན་ཡོན་ལ་བརྟེན་ནས་ལྷ་དང་མི་རྣམས་ཀྱིས་རང་ཉིད་ལ་བྱམས་པར་འགྱུར་བ་དང་། འཇིག་རྟེན་པའི་ལྷ་དེ་ཚོས་རང་ཉིད་ལ་སྲུང་བ་དང་། རང་གི་ཡིད་བདེ་བ་དང་། ལུས་ཀྱི་བདེ་བ་མང་བ་དང་། དུག་གིས་མི་ཚུགས་པ་དང་། མཚོན་གྱིས་མི་ཚུགས་པ། དུག་དང་མཚོན་གྱི་གནོད་པ་མི་འབྱུང་བ་དང་། དཀའ་ལས་ཆེན་པོ་བརྒྱབ་མི་དགོས་པར་འབད་པ་མེད་པར་འདོད་པའི་དོན་དེ་ཚོ་ཐོབ་པ་དང་། ཚངས་པའི་འཇིག་རྟེན་ལ་ཡང་སྐྱེ་ཡ་དང་། གལ་སྲིད་ངེས་ལེགས་ཀྱི་གོ་འཕང་ཐར་པ་མ་ཐོབ་པ་ཡིན་ན་ཡང་། འཁོར་བ་ལས་གྲོལ་བར་མ་གྱུར་པ་ཡིན་ན་ཡང་། བྱམས་ཆོས་ཀྱི་ཡོན་ཏན་བརྒྱད་ཐོབ་ཡ་དང་། འོ་དེ་འདྲས་ཡོད་རེད། དེ་འདྲས་ཀྱི་ཡོན་ཏན་དེ་འདྲས་ཀྱི་ཕན་ཡོན་ཡོད་རེད་ཅེས་པ། སེམས་ཅན་རྣམས་ནི་བྱང་ཆུབ་ཏུ། སེམས་བསྐྱེད་བཅུག་ཅིང་བརྟན་བྱས་ན། རི་དབང་རྒྱལ་པོ་ལྟར་བརྟན་པའི། བྱང་ཆུབ་སེམས་ནི་རྟག་ཏུ་ཐོབ། སེམས་ཅན་གཞན་པ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུ་བཅུག་དང་སེམས་བསྐྱེད་པ་ལ་ཡ། བློ་སྟོབས་སྤེལ་ཡག་དང་སེམས་བསྐྱེད་པ་ལ་བཀོད་ཡག་དེ་ཚོའི་སེམས་བསྐྱེད་བརྟན་པར་བྱེད་ཡག་དེ་འདྲས་བྱས་པ་ཡིན་ན། རང་ཉིད་ཀྱི་རི་དབང་རྒྱལ་པོ་ལྟར་བརྟན་པའི་བྱང་ཆུབ་ཀྱི་སེམས་ཨ་ནི་བརྟན་པོ་དེ་རྟག་ཏུ་ཐོབ་པའི་ཕན་ཡོན་ཡོད་རེད་ཅེས་པ་རེད། དད་པས་མི་ཁོམ་འགྲོ་མི་འགྱུར། དད་པ་བསྒོམས་པའི་འབྲས་བུ་ལ་བརྟེན་ནས། མི་ཁོམ་པ་བརྒྱད་ལ་སོགས་པའི་གནས་ལ་འགྲོ་གི་མ་རེད། མིའི་མི་ཁོམ་པ་བཞི་དང་མི་མ་ཡིན་པའི་མི་ཁོམ་པ་བཞི་ཟེར་ནས་མི་ཁོམ་པ་བརྒྱད་བཤད་ཡོད་རེད། མི་ཁོམ་པའི་གནས་སུ་སྐྱེ་གི་མ་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་མི་མ་ཡིན་པའི་མི་ཁོམ་པ་དང་། དེ་ནས་སངས་རྒྱས་མ་བྱུང་བའི་ས་ཕྱོགས་སུ་སྐྱེས་པ་དང་། དབང་པོ་མ་ཚང་བར་འགྱུར་བ་དང་། ལྟ་བ་ལོག་པར་འཛིན་པར་འགྱུར་བ་ལ་སོགས་པ་མིའི་མི་ཁོམ་པ། མཐའ་འཁོབ་སུ་སྐྱེ་བ་དང་ཀླ་ཀློ་སྤྱོད་པ། དེ་བྱས་ཏེ་མིའི་མི་ཁོམ་པ་ཞིག་ནི་དེ་འདྲས་ཀྱི་མི་ཁོམ་པ་ལས་ཐར་འགྲོ་གི་རེད། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས། བདེ་འགྲོ་བཟང་པོ་ལ་སྐྱེ་གི་འགྲོ་བ་བཟང་པོར་འགྱུར། ལྷ་དང་མི་ཡི་གོ་འཕང་ཐོབ་པ་རེད། ཟབ་མོ་སྟོང་པ་ཉིད་ཀྱི་དོན་བསྒོམ་པ་ལ་བརྟེན་ནས། ཆོས་རྣམས་ཀུན་ལ་ཆགས་མེད་ཐོབ། ཆོས་ཐམས་ཅད་ལ་ཆགས་པ་མེད་པས། ཆགས་ཐོགས་མེད་པ་ཟེར་ཡ་དེ། ཆོས་རྣམས་ཀུན་ལ་ཆགས་མེད་ཐོབ་ཟེར་དུས་སྐབས་ལ། ཆགས་ཐོགས་མེད་པ་ཟེར་དུས་སྐབས་ལ། ཐོགས་པ་མེད་པ་ཟེར་ཡ་རབ་ཅིག་རེད། ཆོས་རྣམས་ཀུན་ལ་ཆགས་མེད་ཐོབ། གཡོ་མེད་པས་ནི་དྲན་ལྡན་ཐོབ། གཡོ་སྒྱུ་མ་བྱས་པའི་གཡོ་མེད་པ་ཡིན་ཙང་། དྲན་པ་དང་ལྡན་པ་དྲན་ལྡན་ཐོབ། སྐྱེ་བ་སྔ་ཕྱི་དྲན་པ་དང་། མི་བརྗེད་པའི་དྲན་པ་ལ་སོགས་པ་ཅིག་ཐོབ་ཀྱི་རེད། སིམ་པར་བྱེད་པའི་བློ་གྲོས་ཐོབ། ཆོས་ལ་སིམ་པར་བྱེད་པ། ཆོས་ལ་དུས་རྟག་ཏུ་ཡང་ནས་ཡང་དུ་བསམ་པར་བྱེད་པ་ལ་བརྟེན་ནས་བློ་གྲོས་ཆེན་པོ་ཐོབ་ཀྱི་རེད། དགེ་བའི་བཤེས་གཉེན་ལ་བཀུར་སྟི་བྱས་པས། ཆོས་ཀྱི་དོན་རྟོགས་པ་དང་ལྡན་པ་ཐོབ་ཀྱི་རེད། ཆོས་སྲུང་ཤེས་རབ་ཅན་དུ་འགྱུར། ཆོས་ལ་སྲུང་སྐྱོབ་བྱས་པས། ཐོས་པ་དང་ཐོས་པ་འཛིན་པའི་སྒོ་ནས་ཆོས་ལ་སྲུང་སྐྱོབ་བྱས་པའི་འབྲས་བུ་ལ་བརྟེན་ནས་ཤེས་རབ་ཅན་དུ་འགྱུར་གྱི་རེད། ཆོས་ཉན་པ་དང་སྦྱིན་པ་དག་སྡིག་པ་མེད་པར་བྱས་པ་ཡིས། སངས་རྒྱས་རྣམས་དང་འགྲོགས་པ་ཉིད། འདོད་པ་མྱུར་དུ་ཐོབ་པར་འགྱུར། ཆོས་ཉན་པ་དང་ཆོས་ཀྱི་སྦྱིན་པ་བྱས་པ་ལ་སོགས་པ་དེའི་སྐབས་ལ་སྡིག་པ་མེད་པ་ཟེར་ཏེ་སྐྱོན་མེད་པ། དཔེ་ཆོས་ལ་སོགས་པ་མེད་པ། ལོག་པར་མ་བསྟན་པ། དེ་ལ་ཡང་ཆོས་ཉན་པ་དང་སྦྱིན་པ་གཉིས་ཀ་གི་སྐབས་སུ་ཆོས་ཉན་པའི་སྐབས་ལ་ཡང་སྣོད་ཀྱི་སྐྱོན་ལ་སོགས་པས་མ་གོས་པ་དང་། ཆོས་སྦྱིན་པའི་སྐབས་ལ་ཡང་དཔེ་ཆོས་ལ་སོགས་པའི་སྐྱོན་གྱིས་མ་གོས་པ་སྡིག་པ་མེད་པ་ཉེས་པ་མེད་པར་བྱས་པ་དེའི་འབྲས་བུ་ལ་བརྟེན་ནས་དུས་རྟག་ཏུ་སངས་རྒྱས་དང་མཇལ་བ་དང་། སངས་རྒྱས་ཀྱི་བསྟན་པ་དང་མཇལ་བ། སངས་རྒྱས་དང་འགྲོགས་པ་དང་། ཨ་ནི་རང་གི་འདོད་པའི་དོན། དགེ་བ་དང་ཆོས་དང་མཐུན་པའི་འདོད་པའི་དོན་ག་འདྲ་ཞིག་ནས་དེ་བྱས་ཏེ་མྱུར་དུ་ཐོབ་པར་འགྱུར་བ་རེད། མ་ཆགས་པས་ནི་དོན་འགྲུབ་ཅིང་། འདོད་ཡོན་ལ་མ་ཆགས་པས། འདོད་ཡོན་ལ་མ་ཆགས་པའི་ཆགས་མེད་བསྒོམས་པའི་དབང་གིས། མ་ཆགས་པ་བསྒོམས་པའི་དབང་གིས་ཆོས་ཀྱི་དོན་འགྲུབ་པ། ཆོས་ཀྱི་དོན་ག་འདྲས་བྱས་ནས་འགྲུབ་པ། ལོངས་སྤྱོད་ལ་སེར་སྣ་མ་བྱས་པས་ལོངས་སྤྱོད་འཕེལ་བ། ང་རྒྱལ་མེད་པས་སེམས་ཅན་རྣམས་ཀྱི་གཙོ་བོའམ་འགོ་ཁྲིད་དུ་གྱུར་པ། སྟོང་པ་ཉིད་ཀྱི་ཆོས་ལ་མ་སྐྲག་པ་བྱས། མ་འཇིགས་པ་བྱས་ནས་བཟོད་པ་ཡིན་ཙང་། ཨ་ནི་མི་བརྗེད་པའི་གཟུངས་ལ་སོགས་པའི་གཟུངས་དང་ཏིང་ངེ་འཛིན་གྱི་ཡོན་ཏན་ཐོབ་པ་འོ་དེ་བྱས་ཏེ་ཡོང་གི་རེད། སྙིང་པོ་ལྔ་རྣམས་བྱིན་པ་དང་། འཇིགས་ལ་མི་འཇིགས་བྱིན་པ་ཡིས། སྙིང་པོ་ལྔ་ཟེར་ཡ་དེ་ཁ་ལག་ཟ་ཡ་སྐད་ཆ་རེད། འདི་ན་མར་དྲངས་འདུག་ག་བུ་རམ་དང་ཞུན་མར་དང་སྦྲང་རྩི་དང་ཏིལ་མར་དང་། ལན་ཚྭ་དེ་ལ་ཡང་སྙིང་པོ་ལྔ་ཟེར། རྣམ་སྲས་ཀྱི་བསྐང་བ་ནང་ལ་ཡོང་གི་འདུག་ག་ཆུ་ཡི་སྙིང་པོ་ལན་ཚྭ། རྩི་ཏོག་དང་ཤིང་ཏོག་བུ་རམ་སྦྲང་རྩི་ཏིལ་མར་དང་། སྨན་ལྔ་སྙིང་པོ་ལྔ་ཡི་ཐུགས་དམ་བསྐང་ཟེར། བྱས་ཙང་། བུ་རམ་དང་ཞུན་མར་དང་སྦྲང་རྩི་དང་ཏིལ་མར་དང་ལན་ཚྭ་ལ་ཡང་སྙིང་པོ་ལྔ་ཟེར་ལབ་དགོས་རེད། སྙིང་པོ་ལྔ་གི་སྦྱིན་པ་བྱིན་པ་ལ་སྦྱིན་པ་བྱིན་པ་དང་། འཇིགས་པ་ཡོད་མཁན་གྱི་གང་ཟག་ལ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་བྱིན་པའི་འབྲས་བུ་ལ་ཡང་། བདུད་སྡིག་ཅན་གྱིས་རྣམ་པ་ཀུན་ཏུ་མི་ཚུགས་པ་དང་། ལུས་དང་ཡིད་ཀྱི་སྟོབས་ཆེན་པོ། སྟོབས་ཆེ་བའི་མཆོག་ཏུ་གྱུར་པ། འོ་དེ་འདྲའི་བདུད་ཀྱིས་མི་ཚུགས་པའི་སྟོབས་ཆེ་བའི་མཆོག་ཏུ་གྱུར་པ། དེའི་འབྲས་བུ་ལ་དེ་ཡོང་གི་རེད་ཅེས་པ་རེད། མཆོད་རྟེན་མར་མེ་ཕྲེང་བ་དང་། མུན་པ་དག་ཏུ་སྒྲོན་མ་དང་། མར་མེ་འབྲུ་མར་བྱིན་པ་ཡིས། ལྷ་ཡི་མིག་ནི་ཐོབ་པར་འགྱུར། མཆོད་རྟེན་ལ་མར་མེ་གི་ཕྲེང་བ་དང་། མུན་པ་ཡོད་ས་གི་མུན་ནག་ལ་ཡང་སྒྲོན་མེ་སྤར་ཡག་དང་། དཔེ་ཆ་ཀློག་མཁན་དང་དེ་འདྲས་ཀྱི་ཆེད་དུ་སྒྲོན་མེ་སྤར་ཡག་དང་། མར་མེ་ཆེད་དུ་མཆོད་མེ་ཕུལ་ཡག་གི་ཆེད་དུ་འབྲུ་མར་ལ་སོགས་པ་དེ་འདྲས་བྱིན་པའི་འབྲས་བུ་ལ་བརྟེན་ནས་ལྷ་ཡི་མིག་གི་མངོན་ཤེས་ཐོབ་ཀྱི་རེད་ཅེས་པ་རེད། ལྷ་ཡི་མིག་གི་མངོན་ཤེས་སམ་ཡང་ན་ལྷ་ཡི་མིག་ལྷ་ཡི་མིག་བདུད་དང་བྲལ་བ་ཐོབ་ཀྱི་རེད་ཅེས་པ་རེད། མཆོད་རྟེན་མཆོད་པར་རོལ་མོ་དང་། དྲིལ་བུ་དག་ནི་ཕུལ་བ་ཡིས། དུང་དང་། ཕུལ་བ་དང་དུང་དང་རྔ་ནི་རབ་ཕུལ་བས། ལྷ་ཡི་རྣ་བ་ཐོབ་པར་འགྱུར། ལྷ་ཡི་མིག་དང་ལྷ་ཡི་རྣ་བ། ད་མཆོད་རྟེན་ལ་ཡ་མཆོད་པའི་ཆེད་དུ་རོལ་མོ་དང་དྲིལ་བུ། དུང་། རྔ། དེ་བཅས་ཏེ་ཕུལ་བ་ལ་བརྟེན་ནས་ལྷ་ཡི་རྣ་བ་ཐོབ་པར་འགྱུར། འོ་འདུག་སེ་རེད། ཞོགས་ཀས་རྔ་རྡུང་མཁན་དང་གླིང་བུ་བཏང་མཁན་དེ་བཅས་ཏེ་བསམ་བློ་ཡག་པོ་བཏང་ཤེས་པ་ཡིན་ན་ལྷ་ཡི་རྣ་བ་ཐོབ་པའི་རྒྱུ་བསགས་ཀྱི་ཡོད་རེད། བསམ་བློ་ཡག་པོ་བཏང་མ་ཤེས་ན་ཁྲལ་རེད། གཞན་གྱི་འཁྲུལ་པ་མི་གླེང་ཞིང་། ཡན་ལག་ཉམས་པ་རྣམས་མི་བརྗོད། སེམས་ནི་རྗེས་སུ་བསྲུངས་པས་ན། གཞན་གྱི་སེམས་ནི་ཤེས་པ་ཐོབ། ལྷ་ཡི་མིག་གི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས། འོ་དེ་བཅས་དེ་ག་འདྲ་ག་འདྲ་ཐོབ་ཀྱི་ཡོད་དེ་ཤེས་དགོས་རེད། མི་གཞན་དག་གིས་ནོར་འཁྲུལ་བྱས་པ་དེ་བཅས་དེ་ཡང་ཡང་དེ་ལ་སྐྱོན་བརྗོད་བྱས་ནས་བཤད་མི་བསྡད་པ་བྱེད། མི་གཞན་དག་ཡན་ལག་ཉམས་པ་དེ་འདྲ་ཡོད་ན་ཡན་ལག་ཉམས་པ་དེ་བདེན་པ་ཡིན་ན་ཡང་ལབ་རྒྱུ་ཡོད་མ་རེད། མི་མིག་ཞར་ར་ཞུས་ན་ཞར་ཁོག་དེ་ཟེར་ལབ་པ་ཡིན་ན་སྐྱག་རྫུན་དེ་མ་རེད་དེ། ཡན་ལག་ཉམས་པ་བརྗོད་པ་དེ་མི་འགྲིག་པ་རེད། མི་རྐང་པ་མེད་པ་ཞིག་ན་རྐང་འཐུང་དེ་ཟེར་ལབ་ན་འགྲིག་གི་ཡོད་མ་རེད། ཡན་ལག་ཉམས་པ་རྣམས་མི་བརྗོད། སེམས་ནི་རྗེས་སུ་བསྲུང་བྱས་ན། གཞན་གྱི་སེམས་མ་བསད་པ་བྱས་ནས་གཞན་གྱི་སེམས་དེ་མ་དཀྲུགས་པ་བྱས་ནས་སེམས་དེ་རྗེས་སུ་བསྲུང་བར་བྱས་པ་ཡིན་ན་དེའི་རྒྱུ་མཚན་ལས་གཞན་གྱི་སེམས་ཤེས་པའི་མངོན་ཤེས་དེ་ཐོབ་ཀྱི་རེད། ལྷམ་དང་ཤུན་པ་བྱིན་པ། ད་གི་ལྟ་མ་བསོད་ནམས་བསགས་སྟངས་བྱས་ཏེ་ཕྱིན་ཚར་བ་ད་དེ་བྱས་ཏེ་འབྲས་བུ་བསྟན་བསྡད་དགོས་རེད། ལྷམ་བྱིན་པ་དང་། ཤུན་པ་རྟ་དང་འཁོར་ལོ་ལ་སོགས་པ་བྱིན་པ་དང་། མི་ཉམ་ཆུང་བ་སྨད་པ་དེ་ཚོ་ལ་བསྐོར་བ་དང་། ཤུན་པ་བླ་མ་བསྐོར་བ། དེ་འདྲས་རེད། ཞུམ་པའི་སྒོ་ནས་བླ་མ་ཕར་ཚུར་གསོལ་ཚིགས་བྱེད་པ་ལ་སོགས་པ། བཀུར་བ་ཡི་མཁས་པས་དེ་འདྲ་བའི་བྱས་ངན་གྱིས། ཞུམ་པའི་བླ་མ་བཀུར་བ་ཡི་མཁས་པ་དེས། བཀུར་མཁས་པ་དེས། དེ་རྫུ་འཕྲུལ་གྱི་མངོན་ཤེས་ཐོབ་པར་འགྱུར་རོ། ད་འདི་ནང་ལ་རྫུ་འཕྲུལ་དེ་ཁ་རི་དང་ཁྲ་ནི་འཕྲུལ་ལ་འཕྲུལ་བྲིས་ཤག་ད་འདི་ནོར་བ་རེད། པཱར་བེ་འདི་མ་རེད་དེ། ཁ་ར་ཏ་ཕ་ར་ཏ་ཟེར་བྲིས་དགོས་རེད་པ། མཁས་པའི་རྫུ་འཕྲུལ་ཐོབ་པར་འགྱུར། དེ་འདྲས་ཀྱི་རྫུ་འཕྲུལ་གྱི་མངོན་ཤེས་དེ་ཐོབ་ཀྱི་རེད། ཆོས་ཀྱི་འཆད་དང་དེ་བཞིན། ཆོས་ཀྱི་འཆད་དང་དེ་བཞིན་དུ་ཆོས་གཞུང་དོན་དག་དྲན་པ་དང་། ཆོས་ཀྱི་སྦྱིན་པ་དྲི་མེད་པས་ཚེ་རབས་དྲན་པ་ཐོབ་པར་འགྱུར། ཚེ་རབས་དྲན་པའི་མངོན་ཤེས་ཐོབ་ཀྱི་རེད། ཆོས་ཀྱི་ཆེད་དུ་དཀའ་བ་སྤྱོད་པ་དང་། ཆོས་ཀྱི་ཆེད་དུ་གཙུག་ལག་ཁང་བྱེད་པ་དང་། དེ་བཞིན་དུ་ཆོས་ཀྱི་གཞུང་དང་དོན་དེ་བཅས་ཏེ། མ་བརྗེད་པར་དྲན་པར་བྱས་ནས་བློ་ལ་ཟིན་པ་དང་ཡང་ཡང་སྐྱོར་བ་དང་། ཆོས་ཀྱི་སྦྱིན་པ་དྲི་མ་མེད་པ་གཞན་ལ་སྦྱིན་པ་དེ་འདྲ་ལ་བརྟེན་ནས་ཚེ་རབས་དྲན་པའི་མངོན་ཤེས་ཐོབ་ཀྱི་རེད། དངོས་རྣམས་ངོ་བོ་ཉིད་མེད་པར་ཡང་དག་ཇི་བཞིན་ཡོངས་ཤེས་པས། མངོན་ཤེས་དྲུག་པ་ཟག་པ་ཀུན་ཟད་པ་ཆུབ་ནས་ཐོབ་པར་འགྱུར། ད་ཟག་མེད་ཀྱི་མངོན་ཤེས་ཟེར་ཡ་དེ། ཆོས་ཐམས་ཅད་ངོ་བོ་གྲུབ་པ་རྡུལ་ཙམ་ཡང་མེད་པ། དེ་འདྲ་བའི་ཡང་དག་པའི་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཇི་ལྟ་བ་བཞིན་དུ་ཡོངས་སུ་ཤེས་པ་དེའི་འབྲས་བུ་ལ་བརྟེན་ནས་ཨ་ནི་མངོན་ཤེས་དྲུག་པ་ཟག་པ་ཟད་པའི་མངོན་ཤེས་ཟེར་ཡ་དེ་ཐོབ་ཀྱི་རེད་ཟེར་ནས། ད་མངོན་ཤེས་དྲུག་སྒྲུབ་ཚུལ་དེ་བྱས་ཏེ་བང་བྱས་ནས་ཕན་ཡོན་གྱི་ནང་ལ་འདུག་སེ་མར་གསུངས་ཡོད་རེད། སེམས་ཅན་ཐམས་ཅད་སྒྲོལ་བའི་ཕྱིར། དེ་བཞིན་ཉིད་ཤེས་མཉམ་ལྡན་པ། སྙིང་རྗེས་བརླན་པ་བསྒོམས་པ་ཡིས། རྣམ་པའི་མཆོག་ལྡན་རྒྱལ་བར་འགྱུར། ད་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་རྒྱལ་བར་འགྱུར་ཡག་དེ་ག་འདྲས་སེ་བྱེད་ཀྱི་རེད་ཟེར་ན། སེམས་ཅན་ཐམས་ཅད་སྒྲོལ་བའི་ཕྱིར། དེ་བཞིན་ཉིད་ཤེས་མཉམ་ལྡན་པ། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ནས་སངས་རྒྱས་ཀྱི་གོ་འཕང་ལ་བཞག་པའི་ཆེད་དུ། སྙིང་རྗེ་ཆེན་པོས་རྩིས་ཟིན་པའི་དེ་བཞིན་ཉིད་ཀྱི་དོན། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ལབ་ཡ་དེ་རེད། དེ་བཞིན་ཉིད་ཀྱི་དོན་སྟོང་ཉིད་སྙིང་པོ་ཅན་བསྒོམས་ནས། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱིས་བརླན་པའི་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་མ་ཚང་བ་མེད་པའི་ཆོས་ཉམས་སུ་ལེན་པ་ལ་བརྟེན་ནས་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་རེད། རྣམ་པ་ཀུན་གྱི་མཆོག་དང་ལྡན་པ་ཟེར་ཡ་དེ་རྣམ་མཁྱེན་རང་ལ་གོ་ན་འགྲིག་གི་རེད། སྟབས་བདེ་པོ་ཅིག་བཤད་བཤད་པ་ཡིན་ན། སྨོན་ལམ་སྣ་ཚོགས་དག་པ་ཡིས། སངས་རྒྱས་ཞིང་ནི་དག་པར་འགྱུར། སྨོན་ལམ་འབུམ་ཕྲག་གྲངས་མེད་10་ལ་སོགས་པ་སྨོན་ལམ་སྣ་ཚོགས་བཏབ་པ་དེའི་དབང་གིས་རང་གི་སངས་རྒྱས་ཀྱི་ཞིང་ལ་སོགས་ཨེ་ནི་ཞིང་དག་པར་འགྱུར་བ་དེ་རེད། ཐུབ་དབང་རིན་ཆེན་ཕུལ་བ་ཡིས། མཐའ་ཡས་ཡུལ་ནི་རྣམ་པར་འཕྲོག་སངས་རྒྱས་ཀྱི་སྐུ་དང་། ཐུབ་པའི་དབང་པོ་ལ་རིན་པོ་ཆེ་ལ་སོགས་པ་དེ་འདྲ་མཐའ་ཡས་པ་ཕུལ་བའི་དབང་གིས་ཨེ་ནི་སངས་རྒྱས་པའི་སྐབས་ལ་ཡུལ་འདོམ་གང་བ་ལ་སོགས་པ་ཡུལ་འཕྲོག་པ་དེ་ཐོབ་ཀྱི་རེད། དེ་བས་དེ་ལྟར་ལས་འབྲས་དག། མཐུན་པར་ཕྱིན་མཛད་དོན་དུ་ནི། འགྲོ་ལ་ཕན་པ་རྟག་ཏུ་མཛོད། དེ་ཉིད་ཁྱོད་ལ་ཕན་པ་ལགས། འགྲོ་བ་ཀུན་ལ་ཕན་པ་རྟག་ཏུ་མཛད་པ་ཡིན་ན་ཨེ་ནི་དེ་ཉིད་རྒྱལ་པོ་ཁྱེད་རང་ལ་ཕན་པ་རེད། རིན་པོ་ཆེའི་ཕྲེང་བ་ལས་བྱང་ཆུབ་ཀྱི་ཚོགས་བསྡུས་པ་ཞེས་བྱ་བ་དེ་ལེའུ་གསུམ་པའོ། རྒྱལ་པོ་ལ་གཏམ་བྱ་བ་རིན་པོ་ཆེའི་ཕྲེང་བ་ལས་ལེའུ་གསུམ་པ་དེ་རྫོགས་པ་རེད།